ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, welcome back to my YouTube channel. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གདོང་པ་དེ་མཐོང་རྒྱུ་རོ་ཞིག་དེ་དེ། YouTube channel གསར་པ་ཡོད་རེད་ལ། Welcome back to my sister channel. ཨོ། ཁ་ཁྱོད་རང་YouTube ལབ་རྒྱག་ལབ་ཁ་རེ། ཁ་རེ། ཡ་ངའི་YouTube ལྟ་ན་ཚང་མ་ལ་བུ་ཟླ་ལྡན་Vlogs རེད། Description ལ་link བྲིས་རེད་ཨང་གི། ཡ་ཁ་སང་last time video ནང་ཡོད་ན་ངེད་ཀྱིས་tag བྱས་ཡོད། ཁྱོད་ཚོ་ལྟ་མེད་ན་སྒོ་ནས་ལྟ་རོགས་གནང་། Subscribe བྱེད་རོགས་གནང་། ཨ་ནི་ད་ད་རིང་ང་ཚོ་ཁ་དྲོ་བྱས་རེད་ལ་ན་ནི། སྒོ་ནས་ཡང་shopping འགྲོ་འགྲོ་རེད། ངས་ཁ་སང་ལ་སང་ང་འདོད་པ་ཁེངས་མ་སོང་སོ། དེའི་བདུན་ཕྲག་གང་ག་ངེད་ཀྱིས་ནི་ཁྱམས་ཁ་འགྲོ་ཡོད་ག་shopping བྱེད་ག་ཚང་མ་ངེད་ཀྱིས་ད་ག་ཆུང་ཆུང་བཏོན་ནས་ཟ་དགོས་བསམ་སོང་། ཨ་ནི་ཁྱོད་ཚོ་གལ་སྲིད་ཁྱོད་ཚོ་ལྟ་ཡོད་ན། ད་རིང་གཟའ་ཁྱོད་ཚོ་ལྟ་དུས་གཟའ་ཉི་མ་ཡིན་གྱི་རེད། ནི་ནས་ད་ལྟ་གཟའ་ཟླ་བ་རེད། དང་པོ་ཉི་མ་ཡིན་ང་ན་གཟའ་ང་Friday ནས་ཕྱིར་གློ་རྒྱག་འགོ་ཚུགས་སོང་ས་ར་རེད། རྗེས་ལ་དགོང་དག་ནས་ཚ་བ་འབར་འགོ་ཚུགས་ས། གཟའ་ཉི་མ་ང་དང་པོ་ད་ག་རེ་སི་ཊི་བྱེད་ནང་རང་ལ་འཛུལ་དེ་ཡིན། ད་རིང་རྦད་དེ་ཡག་ག་འདུག་གློ་ཡང་ཉུང་ང་འདུག་མི་བཀོད་ད་ད་ཡང་འགྲོ་རོགས་པོ་ཊེག་ཕྱིན་དེ་ཡོད། ནི་ཡ། ད་ནང་མི་ཡང་ཇེ་ཌི་ནང་འཛུལ་ཡིན་པ། ད་རིང་མི་ཤན་དང་པོ་ཧར་ཧོ་ཡ། པ་ལ་ཡོ་ཇུ་ཏ་ཏ་རེད། ལོ་གསར་ཇུ་ཏ་ཙི་མ་ཤིན་ཇུ་ཏ་གསར་ཞིག་ཏ་རེད་ཡོ། So we are here in JD. ད་ལྟ་ད་ག་ལས་ཀ་ཚོ་སི་ལོ་ནས་ཉོ་ག་ལེན་པ། ཊི་ཤར་ཁ་ཤས་ཤིག་ཡང་ནས་ཀོ་ལར་ཡོད་རྒྱུ་རེད། སི་ལོ་ལ་ཡག་པོ་འདུག་ཀོ་ལར་དེ་ཚོ། ཨ་ནི་ཅི་དང་ལས་ཀ་ཚ་ར་དུས་ཚོད་དོ། ཤ་ཤ་ཉོ་བྱ་རྒྱ་ཞན་པ། ཨ་ཡོ་ད་ནང་འགྲོ་དུས། ཨ་འདི་བི་ལོག་དེ་ཡིན་རྗེས་ཚང་མ་ཤོ་པིང་འགྲོ་ད་ཁ་ལག་ཟ་དགོས་ཚན་ཡིན་ས་རེད་ལ་ཡིན། ཨ་ནི་ད་ཧོལ་ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ཁ་སང་ཉོ་བྱ་རྒྱ་གྱོན་ཚོ་དང་། ཅ་ལག་ཁ་ཤས་ཤིག་སྟོན་དགོས་བསམ་སོང་། ངས་ལ་ཟ་འདི་བི་ཌིའོ་དེ་ང་མེན་ཡ་འགྲོ་སོང་ཕ་ཁ་ལ་ད་ཅ་ལག་ཉོས་བསྡད་རྒྱུ་དང་ཨེ་འགྲོ་རེད། ཉོ་རྒྱུ་ཁ་ཁ་ཉོ་རྒྱུ་སྟོན་དགོས་བསམ་སོང་། ད་ངས་དང་པོ་ཡང་ཨོན་ལན་ཅ་ལག་ཁ་ཤས་ཤིག་ང་ཡ་ཡ། འདི་ད་དང་པོ་ཁོ་ཤོར་པེན་འདི་ང་ཡིན་སྙིང་རྗེ་མོ་ད། ཨ་ནི་ཐོག་མའི་ཉོ་རྒྱུ་ཚང་མ་མཉམ་དུ་སྟོན་ཤོག་ལག་པ་ཁ་ར། ང་ཚོ་ཕ་གིར་ཡ་ལོ་རི་ཨལ་ཚོང་ཁང་འདུག་ཡ་འདི། འདི་ཤམ་པུ་འདི་ཚོ་སྒོར་མོ་10་འགྲོ་ལ་རེད་ཤག་འདི་ཚོ་གཞན་པ་སྒོར་མོ་20་འགྲོ་ཞིག་རེད་ཤག 15་འགྲོ་ཞིག་མ་སི་འདི་ཚོ་ཉོས་ཡིན། དེ་སེཊ་ཁོ་རང་ཉོས་པ་མ་སི་ད་ཚང་མ་ཉོས་ཡིན། ཨ་ཅིག་ཊི་རིཊ་མེན་ཊི་འདུག་ང་ཚོ་ཏྲ་ཏི་ཌྲའི་ར་ཨ་ཧོ་མ་སི་ཤའིན་འགྲོ་ཅི་རེད་ལ་ཞུ་ཡ། ད་འདི་ངེད་ཀྱི་ཊི་རིཊ་མེན་ཊི་འདི་ངེད་ཀྱི་ཡག་པོ་འདུག་ན་ངེད་ལ་ཨོ་ལ་བེག་སི་ན་ཡག་པོ་འདུག་ཡ། ཨ་ནི་འདི་རྗེས་ལ་ང་ཚོ་ཧོ་འགྲོ་ཅི་ཚང་ཨོ་ནའིཀ་ལ་འགྲོ་ཡ། ནའིཀ་ལ་ང་ཡ། དེ་ཊེག་ངས་ཡང་ཡེ་མན་ཊེག་ཡོད་བུད་ངན་དྲུག་འདུག་ཡ་ནི་དེ། གོས་ཐུང་ཆེ། པེ་ཤ་ལོགས་ཀ་ལོགས་ཀ་རེད་ད་ལོ། དེ་ཚོ་དེ་ཆེ་ཆ་རོ་ཤི་ཏོ་དེ་ཤ་དངོས་གནས་ཨའུཊ་ལེཊ་རེད་ཡ། ཁྱོད་ཚོ་ངའི་ཨེ་ཌི་རེ་སི་སྤྲད་པ་དེ་ལ། ཨེ་ཝེ་ནིའུ་མཱག་ཨེ་ཝེ་ནིའུ་ལ་ཤི་ཏོ་དེ་ལ་ཨའུཊ་ལེཊ་ཡོད་རེད། ཡག་པོ་ཡོད་རེད། སྒོར་མོ་40་ནས་སྒོར་མོ་28་ལ་རག་སོང་། ང་རང་རང་གྱོན་ཡ་རེད་ཡ་དེ་ཚང་མ། ཨན་གཅིག་དེ། གང་ང་ཅི་མེཆ་བྱས་ནས་ཉོས་ཡོད། དེ་སྒོར་མོ་50་ནས་ང་ལ་35་ལ་རག་སོང་། ཨ་ནི་གཞན་པ་དེ་ག་རེ་ཞིག་འདུག་ཅ་ལག་ཨ་ལོ་རི་ཨལ་ལ་ཅ་ལག་ཡོད་ཀྱང་འདུག་དེ་དང་། དེ་ཚོ་ཏོག་ཙམ་གོང་ཏོག་ཙམ་ཆེ་འདུག་ཡ། ཁོང་ཚང་པ་རའི་སི་ཡི་གེ་ཡོད་ཨའུ་ཊ་ཊ་ཊ་མང་། འདི་ཁོང་ཚོ་ཡང་འདི་ཉོས་པ་ག་ལ་རེད། མེན་གོ་ནས་ཉིན་ཐོ་ཞིག་ཡོད་གཞན་ཡང་ཆར་པ་ར་ཨོ་སི་གེ་ད་ད་ག་སོང་ཡོད་ཡ། ནའི་ཀ་དེ་ད་ཊོ་ཊལ་ག་ཚོད་འགྲོ། ནའི་ཀ་ནས་ཨུང་སུ་ཡོད་ཡིན་ཊོ་ཊལ་སྒོར་མོ་100་འགྲོ་ཤག་སྒོར་མོ་100་འགྲོ་ཤག་ལོ་རི་ཨལ་ལ་སྒོར་མོ་ཡ་78་འགྲོ་ཤག་ལོ་རི་ཨལ་ནས་ཅ་ལག་འདི་མང་པོ་ཉོས་ཡ། ཙ་ག་ཙ་ཁ་ཤས་པེག་ཕྱི་སེམས་པ། ཨ་ནི་ནས་ཨ་མ་ལ་ཡ། དེ་གོས་ཐུང་ནང་རོ་ཞིག་རག་ཡར་ཀ་སིལ་ཏོ་ཁུག་ཏུ་ཡ། དེ་དངོས་གནས་སྒོར་མོ་50་བྱས། 50་ནས་ཨའུཊ་ལེཊ་པ་རའི་སི་སྒོར་མོ་34། ཨ་ནི་སྒོ་ནས་བྱས་བྱས་སྒོར་མོ་23། ཊོ་ཊལ་སྒོར་མོ་24་ལ་རག 23་དང་99་འགྲོ་ད། དེ་བྱས། ཨ་ནི་གཅིག་དེ་སུ་ཝེ་ཊར་སྙིང་རྗེ་མོ་མཐོང་སོང་། དེ་ཨ་མ་ཅིག་རེད། འདི་དེ་པ་རའི་སི་ཧའུ་མ་སི་དེ་བྲིས་མི་འདུག་ཡ། ཨ་འདི་བྱས་ཏེ། ཨིན་དེ་ང་གཅིག་ཉོས་ན་ཨ་ཅག་གཅིག་ཉོས། དེ་སྒོར་མོ་ག་ཚོད་ལ་བཏང་ནི་ཤི་ད། དངོས་གནས་སྒོར་མོ་13་རེད་ད། སྒོར་མོ་9་ལ་རག་འདུག་ཡག་པོ་ད། གཅིག་བྱས། ཨ་ནི་ཕ་གི་ལ་ཧོམ་ཀུག་འགྲོ་འདུག་ཊ་ཕལ་ནས་ང་ཚོ་འདི་ཉོས་པ་བཙོང་འཐེན་ཡས་ཅག་ཊ་ཕལ་ནས་འདི་སའི་ཛི་ཆུང་བ་གཅིག་བྱས། ཨ་ནི་ཆུང་བ་གཅིག་དང་། ཆེ་གཅིག་ཉོས། ཁ་ཆེ་པེག་ཅི་ས་ཞིག་ནང་བཞག་ས་ཞིག་ཡོད། ནའི་ཀུང་ཕུ་གཅིག་དེ་དང་། ཨ་ནི་ནེག་སི་བོ་ཊལ་ཆུ་བོ་ཊལ་ཡོད་རེད་དང་། དེ་དང་100%གང་ཅིག་ལ་ཞིག་གང་ཞིག་ལིག་པུ་རུཕ་འགྲོ་ལ་ཞིག་ཐར་མོ་གཅིག་བྱས། གཅིག་ཆེ་བྱས། ཡང་མགོ་ནས་ཆུང་བ་ཅིག་འདྲ་བྱས་ནས་གསུམ་བྱས། ཨ་ནི་དེ་ཡང་འདི་ནའིཀ་ནས་ཞྭ་མོ་ཉོས་རེད། སྒོར་མོ་24་རེད་ཤག་འདི་བྱས་བྱ་རུ་མི་འདུག་སྙིང་རྗེ་མོ་འདུག་ཤག་ད་རང་ད་ངེད་ཀྱི་ཁ་སང་ཨོན་ལན་ནས་ཤིན་ནས་ཅ་ལག་རུ་ཉོས་པ་ད་ག་འདི་ཁྱོད་ཚོར་སྟོན་བ་ད། ཧོབ་ཡ་ཅ་ལག་ཡ་ཏག་ཏག་ལོ་ཤོང་ཞིག་ཟེར། ཁ་སང་ངའི་ཅ་ལག་ཁ་ཤས་ཤིག་མང་ཆེ་ལོག་གོ་ཁྱེར་ཟེར་ཡ། འདི་རེད་ཁོ་རང་འདི་རེད། ཨོ། དེ་དེ་ངེད་ཀྱི་སའི་ཛི་ཆེན་པོ་ལས་ཤིག་འདི་ད། དེ་ད་ངའི་སའི་ཛི་ལ་མ་རེད་ཤག་ག་ཚོད་བཏང་ཤག་ཨེས་བཏང་ཤག་འདི་ད། ཨེལ་ལིན་དུ་འགྲོ་ལོ་ཡོད་དོ། ད་འདི་ད་ང་རང་ཉོ་ལ། མ་ཡིན་འདི་བོ་ཌི་རེད་ཤག་ཧྥུལ་ག་ལ་ང་ཚོ་གུ་རུ་བྱེད་དེ་རྒྱལ་བ་ཡ་ཐུང་གུ་དང་། ཉོ་ལ་ཆེན་པོ་འདུག་ཆེན་པོ་འདུག་ཉོ་ད་ཡང་འདི་རི་ཊརན་བྱས་ཤག་ད་ཆུ་ཚོད་དང་། ཉོ་ལ། ཡང་འདི་ཤ་ར་ལོ་ཡང་འདི་ཉོ་ཐུབ་ཡིན། ངས་ཇ་མ་ཅིག་ལྟ་ཡིན་ད་རྒྱུ་ཆ་ད་འགྲིག་ཤག་འགྲོ་རེད་ཤག་ཨ་མ་གི་བད་བལ་རེད་ཤག་ངས་རྒྱུ་ཆ་ཐུབ་ཡིན། རྒྱུ་ཆ་ད་འགྲིག་ཡ་འགྲིག་ཧང་བ་སེ་ང་གྱོན་ད་རང་པ་དེ་ད། ཧང་བ་སེ་ཅ་ལག་ཚང་མ་ཕ་ཡང་གི་ལོག་ཡོད་ཟེར། ཨ་ནི་ཁ་སང་ཡང་ཇིན་སི་ཅིག་ཉོས་ཡིན་ད་ཡ། ཇིན་སི་དེ་ང་ལ་ཏིས་ཅིག་ཊའིཊ་རེད་ཤག་ངའི་ཇིན་སི་འདི་སའི་ཛི་ཏིས་ཅིག་ཆེ་ནས་ཡིན་པ། ད། ཧང་སང་ལེན་གྱི་ཡོད་མེད་ད་ཡ། ང་ཇིན་སི་ཞུ་ཞུ་གོང་ནས་རེད་གོང་ག་ཡ། ཨ་ཞིམ་པ་ཡོད་མ་ནའིཊ་སུཊ་ཅིག་ཉོས་ཡོད་ཡིན། ཅ་ལག་ཞུ་ད་ཡོད་མ་རེད་ད་ནི་ཅ་ལག་གཉིས་ཀྱི་ཐུག་སྟེ། ད་ནའིཊ་སུཊ་ལ་གོས་ཐུང་བྱས། ཨ་ནི། འདི་ཨེས་ནས་ཡིན་པ་ཨེགས་ཨེས་ནས་ཡིན་པ། གོས་ཐུང་སེཊ། ད་འདི་གང་རང་རེད་ཤག་ནི་ཅ་ལག་གཞན་པ་རོགས་འདུག་བས། ཡང་གཞན་པ་མི་འདུག་ཡང་རྗེས་ལ་ང་ག་ལ་རེད་ཕྱི་ལོགས་ལ་སང་ཉིན་ཕལ་ཆེར་བ་ཕེར་མཉམ་དུ་ང་ཕྱི་ལོགས་འགྲོ་ཡ་ཡིན་ཡ་ཞག་ལས་རུ་ཁྱ་མ་ཡིན། ཡང་ཁོ་མཉམ་དུ་དུས་ངེད་ཀྱི་སྟོན་གོ་དྲག་ཙི་བྱས་ངེད་ཀྱི་ཁ་སང་འདི་ངའི་བི་ལོག་གཞན་པ་བཟོ་རྒྱུ་ཞིག་འདུག་འདི་ངའི་བི་ལོག་བཟོ་རྒྱུ་དེ་བི་ཌིའོ་འདི་ནང་རང་ལས་ད་ང་ད་ལྟ་མ་བཟོ་ཡིན། མོ་དེ་ག་ཅ་ལག་ངེད་ཀྱི་ཚང་མ་ངེད་ཀྱི་རྗེས་ལ་སྟོན་གོ་ད་འདི་ངེད་ཚང་མ་ཡ་ཕར་ཟུར་གཅིག་ལ་བཞག་བཞག་ཡ། ཨ་ནི་ཡ་ངའི་ཊེན་སི་ཤན་ཨེ་འདྲས་བྱེད་རང་ཉིད་ཕ་བོའི་ཕྲེན་གྱི་འདྲས་བྱེད་ད་ལ། One, two, three, ཅ་ད་དང་པོ་ལ་འགྲོ་ད་ད་ཤར་ལུས་ལ་ལེན་ཡོད། པུ་ལེན་བེར་གར་དུ་ལྟ་འོ་ར། བི་རོ་ཡ་དོ་ལོ་ཉོས་དེ་གྱོ་ད་ག་རོ་ར་མ་ཤ། ཁོ་ཅ་བུཊ་ལ་ད་ཡ་ཨིན་ཅི་ལ་མ། ཚོང་བ་རེ་རེ་འཛུལ་དུས་པར་བུཊ་རེ་རེ་ལྟ་ག་ལེ་དེ་བུཊ་ཐེངས་མ་མང་ཞིག་ཉོས་ཙང་། ད་ད་ཆེ་ཆེ་ཡག་པོ་ཆགས་དེ་ད་འདི་ཤར་ལེ་བ་འདི་ག་འདི་བེད་མེ་བཟོས་ཡར་ད། སོ་ཚང་མ་ཆེ་ཆེ་ཡག་པོ་འགྲོ་དེ་ཤ། ཁོ་ཅིག་གི་བ་ཐུང་གུ་དེ་མིན་ཚོ་གི་བ་ཁར་དེ་ཤ་ཀ་མེར་ན་ཁྲི་ཡ་ལོ། ནི་ད་ནས་དེ་སོང་ང་བེ་ཤ་ཀ་ན་ལེ་ཡིན་བེ་ཤ་ཀ་ཡོད་རྒྱུ་རིང་པོ་འགྲོ། ཧོ་ད་པོ་དེ། ད་ད་ར་ཅ་ལག་ཉོས་ཡོད་པ་ཡ། བེ་ཤ་ཀ་ནི་གཅིག་ཉོས་ཡིན་མེན་གོན་གཅིག་ཉོས་ཡིན་ནི་ཚང་མ་ནང་ལི་རང་ཡིན་པའི་ངོ་ལ། དེ་ཀེ་ཨེཕ་སི་ལེ་རེ་ཡོང་གི། ང་ནི་དེ་བེ་ཇི་ར། ས་ལཌ་ནི་ཡིན་པ་ས་ལཌ་དང་ཕ་རེན་ཆི་ཕ་རའི་སི། ཨ་ཡོ། ཆའོ་ཨེ་ཏི་ཞིག་ཡོད་ད་གྲངས་སུ་ཡ་ད་ག་སི་ཀེ་ཧྥེ་རུ་བཏུང་བ་ལེ་ཡིན། Oh my god དམ་པ་རང་ཧང་གེ། ཨ་ནི་ད་ད་རིང་ཡང་ཡོམ་ཆ་ཆུང་ཆུང་རོ་ཅིག་རྒྱ་ཡིན། ངས་ཁ་སང་ཅ་ལག་ཡོང་རྒྱུ་ཚང་མ་ངས་ད་རིང་སྟོན་ཤག་བསམ་སོང་ཡ། ད་དང་ཤོས་ད་རིང་ཅ་ལག་ག་འགྲོ་རག་སོང་ན་ད་རིང་ད་ཡང་ང་ལ་འགྲོ་རག་སོང་ཡ། དང་ཤོས་ངེད་ཀྱི་བེ་ཤ་ཀ་ནས་འཇག་མ་ཅིག་ཉོས་ཡིན་དེ་ད་ད། འཇག་མ་ལོང་ཌི་རེ་སི་འགྲོ་ཡ་མི་ཌི་ཁ་ལ་མི་ཌི་རེ་སི་ལས་རེ་ཁ་ལ་འོ་འདི་དཀར་པོ་སྙིང་རྗེ་མོ་ཞིག་འདུག་ཨ་ནི། དེའི་རྗེས་ལ་ངེད་ཀྱི་མེན་གོ་ནས་ཡ་དེ་ཧོང་ཆུ་ད་ད། དེ་ད། ཆེ་ཆ་རོ་དེ་ཤ་དེ་སྒོར་མོ་16་རེད་ཤ། དེ་ད། ནག་རུ་མཐོང་ཤ། ཁྱོད་རང་ཞེ་སྟོན་གྱི་ནི་ཆེ་ཁྱོད་རང་ཧ་མི་ལབ། ད་ང་པུ་ལན་བེར་ནི་ཡ་ཁ་ཚང་ཡ་ཌི་རེ་སི་གཅིག་ལ་ས་དེ་རེད་དེ། འགྲོ་སོའི་རིང་པོ་འདུག་ད་ཡིན་ནའི་ཏག་ཏག་རེད་ཤི་དེ་ག་ཧིལ་འགྲོ་ཞིག་གྱོན་ལ་ཡོད་སྙིང་རྗེ་མོ་འདུག་གནང་རོགས་ད་དེ་ང་ལ། ཁོ་ལ་སྟོན་དོ་ཝའུ་འགྲོ་བར་བྱེད། ཅ་རིང་དེ་མ། ཨ་ཡེ་ཡེ་H&M ནས་ངེད་ཀྱི་དེ་ཀར་གོ་པན་ཅིག་ཉོས་ཡོད། དེ་ངེད་དེ་ང་རང་བ་དེ་གཏུབ་པའི་དེ་གི་ཁོ་ལག་རེད། ཨེ་འདྲས་བྱ་ར་ཞིག་ཏོ། ཤེས་ནས་ཉོས་པ་དེ་བ་བྱ་རེད། དཔེ་གོ་དེ་ག་ལ་པྲེ་སི་རྒྱག་ཆོག་གོ་རེད་ཤི་དེ་གོ་ཐུང་སའི་ཏག་ཏག་ཆགས་སོ། ཨ་ནི། འདི་རྗེས་ལ་ཁ་སང་སི་ལོན་ནས་ངེད་ཀྱི་ཊི་ཤར་ཊི་ཁ་ཤས་ཤིག་ཉོས་ཏེ། ཊི་ཤར་ཊི་གཅིག་དེ་དང་། ཀོ་ལར་ཡོད་རྒྱུ་རེབ་རོ་རེད་ཡ། ནག་རོ་མཐོང་སོ། ཨ་ནི་འོ་དེ་དེ་ཀ་ལར་དེ་རེད། ཨ་ནི་ལ་སི་ཊི་དེ་དང་། And then ཁ་སང་དེ་ལ་པཱ་ལགས་མཉམ་དུ་འགྲོ་ས་པཱ་ལགས་ལ་ཇུ་ཏ་གཉིས་རག་རེད་ཡ། གཅིག་ལ་ཀོ་སི་ནས་ཉོས་རེད། ལ་ཀོ་སི་ཇུ་ཏ་ནག་རོ་དང་ཀོ་སི་དང་ལེན་པོ་དང་། དེ་ལ་ཀོ་སི་གཅིག་བྱས། གཅིག་བྱས་ས། པཱ་ལགས་དེ་དུས་ཇུ་ཏ་པཱ་ལགས་རང་ང་ཅི་མི་ཤིན་ལ་འགྲོ་ལ་ཏག་ཏག་རེད་ཅག་ཉོ་ཇུ་ཏ་དེ་ག་རེ་ཤ་དེ་ག་རེ་ཤ། ནི་བོག་སི་ག་རེ་ཤ། དེ་ནའི་ཀི་ཇུ་ཏ་ཅིག་རག་རེད། པཱ་ལགས་སའི་སི་རང་རེད། 41་རེད། ཡ། ཧོ་ཊི་ཤ། དེ་41་ཁྲི་དང་། དེའུ་དང་དེ་རྐང་པ་དེ་སོབ་སོབ་དང་། ཁོང་གིས་གཅིག་ཨེ་འདྲ་བྱས་གཅིག་དེ་ཉོས་རེད། ནི་གཞན་པ་ཁྱོད་སྟོན་དང་། ད་ཁོ་བ་བྱས་ཏེ། ཁོ་དང་ཛ་ར་གཉིས་ལ་སང་ལྔར་ལ་སང་། ཛ་ར་དེ་བུ་དུང་། རེ་ཟོ་ཡང་ཨོན་ལན་རེ་རེ་ཛ་ར་ཆེ། རང་ཨོན་ལན་དེ་སོགས་ཤིན་ཡང་ལ་ཛ་ར། གནང་བའི་འགྲོ་འདུག་ཡབ་ལོ་རྒྱུ་ད་དེ། ཨོ་རེ་ཁུ་ཐུང་ད། ཨ་ནི། དེ་རྗེས་ལ་དེ་ཊི་ཤར་ཊི་ཀོ་ལར་རེད་ཀྱོ། དེ་བྱས། ལེན་པོ་འགྲོ་ཞིག་ཏུ་ནས་ཞིག་ད། འདི་ད་རིང་ལ། འདི་ཁོ་ལ་ད་རིང་ང་ཚོ་སུ་པྲིམ་ལ་འགྲོ་ཡིན་པ། སུ་པྲིམ་ནས་ཁོ་ང་ཚོ་དེ་ཕྱིན་ཡོད། I don't know why ཡིན་ན་ཁོ་XL འགྲོ་ཡིན་ཤི། ཨ་ནི་ཉིན་གཅིག་དེ་ཛ་ར་ནང་ཁོ་རང་དུ་ཉལ། དེ་ཤོར་པན་ད་ཡང་ང་ཡི་གྱོན་ན་འགྲིག་ཤི་ཁ་ལ་སྐྱེ་བ་ཏག་ཏག་རོ་རེད་ཤི་ཡོ། རྗེས་ལ་དབྱར་ཁ་ལ་ཁྱོད་ཚོ་ང་ཡི་གྱོན་རྒྱུ་མཐོང་ན་ལ་ཡ་ཅོ། སྙིང་མོ་ཁུ་ཐུང་འདི་དེ་དང་། ད་འདི་ལ་ཡང་ཡོད་རིང་པོ་འདུག་འདི་ཀ་ལར་ལ་གཅིག་པ་སང་ཤོར་པན་གཅིག་ཉར་གོ། དེ། ཨོ་ཨའུཊ་ཕིཊ། ག་གེ་དེ། རིང་པོ་ད་འདི་ངས་ཁ་སང་ཉོས་རྒྱུ་ཞིག་ལྟ་འོང་དེ་རེད། འདི་ནང་ལོགས་འདི་ངས་ཁོ་ཉོས་རྒྱུ་དར། མི་བི་ང་བྱུང་ན་ང་ཡི་གོན་ཡིན། དེ་ག་ལ་ཀྲོབ་ཊོབ་འགྲོ་ཆེ། ནི་ད་ཐེངས་ཁ་སང་དེ་ལ་སྤུན་ཀྱག་བུ་འདི་ཉོས་ས་རེད། ཡུ་ནི་ཀློ་ནི་འདི་དངོས་གནས་སྒོར་མོ་30་དང་ཕྱི་ཆ་རུ་རུ་དེ་བཞིན་གྱི་བཙན་ང་རེད་ཤག་ནི་ཁྱོད་ཚོ་ཉོས་ན་ངས་གྲོགས་འོས་འདུག་ལ་སོ། ཡང་ང་གཏན་འགྲོ་གི་མི་འདུག་ཡོ། ཨ་ནི་དེ་གར། པུ་ལེན་བེར་རེད། ཨ་ནི་འདི་པུ་ལེན་འདི་ར་རེད། འདི་ད་ག་རང་འགྲོ་རེད་ཤག་ནི་ཁྱོད་ཚོ་ཁ་སང་དེ་ལ་ཅ་ལག་ཞིག་པར་དུ་སྟོན་སྟོན་ས། ཨ་ནི་འོ་དེ་རང་རེད། ད་ལྟ་ང་ཚོ་ཡ་ད་འདི་བི་ཌིའོ་ཚར་ཡི་ཚར་བའི་རྗེས་ལ་ཁ་ཅེར་ལ་ན། དེ་ལྟ། ད་ང་ཚོ། རྒྱབ་ནོར་རྐྱང་རྐྱང་འཛོམས་བྱས་ཟེར། དེ། བཏང་ནི་དེར་ཤོད་ད། རེད་ཅི་དེ་རེད། ཡ་ནི་ད་ད་རིང་ང་ཅི་བི་ལོག་འདི་ད་ཨེ་འདྲ་རང་ཡིན། ཤོ་པིང་རོ་ཚོ་རེད། རྗེས་ལ་ཡིག་ཡང་གཞན་པ་རུ་དགོན་ཅིག་ཤོ་པིང་རོ་ཅ་ལག་གཞན་པ་རོ་ཡིན་ན་ཡང་རྗེས་ལ་སྟོན་གོ། ད་ཏེས་རྗེས་ལ་ཏག་སེ་རྗེས་ལ་ང་རང་ངའི་མུག་པང་རོ་བཟོས་ཐུབ་ན་དུས་ཚོད་རག་ན་མུག་པང་བཟོས་Q&A རོ་ཅིག་བྱེད་ཡ་ཡིན། ཁྱོད་ཚོ་གལ་སྲིད་དྲི་བ་རོ་ཡོད་ན་བ་ཀ་མེན་ནང་ལོགས་ལ་བཞག་རོགས་བྱེད་ར། སོ་ཡ་ནི། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཁྱོད་ཚོ་ལྟ་མཁན་མང་ཆེ་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ད་ལ་ཅག་ཨ་ནི། ད་རང་འགྲོ་རེད། Till then, take care. ལྕགས་པོ་བྱེད། རྗེས་མ་ནང་ཐུག་གོ། Bye bye. Bye bye. ང་ཚོ་སིལ་ཏོག་གོ་ད།